ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོར་འོས་ཐོན་བྱུང་བ་ལགས་ན། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཟུར་ཀརྨ་ཡེ་ཤེས་ལགས་སུ་ཁྲིམས་སྒྲིག་དགོངས་དོན་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོར་འོས་ཐོན་བྱུང་བ་དང་། དེ་བཞིན་གཞུང་ཞབས་ཟུར་པ་ལྷག་པ་རྒྱལ་མཚན་ལགས་སུ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་འགན་འཛིན་དུ་འོས་ཐོན་བྱུང་བ་ལྟར། ཁོང་རྣམ་གཉིས་ཀྱིས་འདི་ཟླའི་ཚེས་30་ཉིན་བཅའ་ཁྲིམས་དགོངས་དོན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་མདུན་ནས་ལས་ཁུར་དམ་འབུལ་བཞེས་གནང་སོང་། བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་སྤྱི་ཁྱབ་རྩིས་ཞིབ་པར་འོས་ཐོན་བྱུང་བ་ལགས་ན། ལས་ཁུར་དམ་བཅའ་བཞེས་གྲུབ་པའི་རྗེས་སུ་གསར་འགོད་པས་ཁོང་རྣམ་གཉིས་ལ་དེ་འབྲེལ་བཅར་འདྲི་ཞུས་པར། འདེམས་ལྷན་སྒྲིག་གཞི་ཡོད་རེད། སྤྱི་འཐུས་ལྷན་ཚོགས་གཏན་འབེབས་བྱས་པ། དེ་ག་ནང་བཞིན་གྱི་ལས་བྱེད་འདེམས་བསྐོ་ལྷན་ཁང་རང་གིས་གཏན་འབེབས་བྱས་པའི་གི་ལས་བྱེད་བླང་དོར་སྒྲིག་གཞི་ཡོད་རེད། འདི་ཚོ་གཉིས་གཙོ་བོར་བཟུང་ནས་སྲི་ཞུ་བ་ལས་བྱེད་ཚོ་གི་ནུས་པ་གོང་མཐོར་གཏོང་ཡ་དང་། ཁོང་ཚོས་ཀྱི་ད་ལྟ་ཕྱག་ལས་གནང་བཞིན་པ་དེ་ག་འདྲ་ཡག་རུ་གཏང་དགོས་འདུག་སྲི་ཞུ་བ་མི་རེ་ངོ་རེ་གི་ནུས་པ་གོང་མཐོར་སྤེལ་ཡ་དང་། དེ་ག་ནང་བཞིན་གྱི་ད་ལྟ་བོད་གཉན་འཕྲང་ཆེ་བའི་དུས་སྐབས་འདི་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་ན་ཡར་མཐོ་བོ་ཕེབས། ད་ཁ་སང་རང་འདི་བ་རྡ་རམ་ས་ཞབས་སོར་འཁོད་ཕྱིན་ཙམ་པ་ལ། ད་སྐུ་མདུན་གྱི་དགོངས་པ་གཞིར་བཟུང་གི་ལས་ཀ་བྱས་ཏེ་ང་ཚོ་ཚང་མས་ཀྱི་ལས་འགན་རེད། བྱས་ཙང་ང་ལ་དོན་དེ་ལ་བསྔགས་པ་འདི་སྲི་ཞུ་བ་ལས་བྱེད་ཀྱི་བདེ་བ་སྡུག་བསྔལ་ལྟ་ཡ་དང་འདིའི་ནུས་པ་གོང་དུ་བཏང་ཡ་འདི་ངའི་ལས་འགན་རེད། འདི་སྒང་ལ་ཡ་སྒྲིག་གཞི་དགོངས་དོན་ཧུར་ཐག་བྱེད་ཡ་གི་ཆོད་སེམས་བརྟན་པོ་ཡོད་ཞུ་ཡིན། ད་མ་འོངས་པ་ཕྱག་ལས་གནང་ཕྱོགས་དེ་ད་ཁོ་རྒྱུན་དུ་མོ་ལས་ཀ་བྱེད་ཀྱི་ལ་ད་ཁོ་ཧ་གོ་གི་གོ་གི་བྱས་ནས་ཁོ་འགྲོ་སྟངས་ཅིག་ཡོང་གི་རེད་བ། ད་ནི་ངས་ཐད་ཀར་འདི་བྱེད་ཀྱི་འདི་བྱེད་ཀྱི་ཟེར་ལབ་པའི་དམིགས་བསལ་གང་ཡང་མེད། ད་ཁོ་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་རྒྱུས་མངའ་ལོན་གི་ལོན་གི་ལ་ཁོ་རང་ཁོ་རང་ཅིག་གནས་སྟངས་ཅིག་ཆགས་ཡོང་གི་རེད། ཁོ་ལ་བབ་པའི་གོམ་བགྲོད་བྱེད་ཡ་རེད་བ། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་འོས་འདེམས་དེ་བཅའ་ཁྲིམས་དོན་ཚན་101་དང་། རྩིས་ཞིབ་འགན་འཛིན་བཅའ་ཁྲིམས་དོན་ཚན་107་དགོངས་དོན། གོ་ཡུལ་སྟོང་པ་ནམ་ཐོན་ལ་ཁྲིམས་ཞིབ་པ་ཆེ་བ་དང་སྲིད་སྐྱོང་། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་བཅས་ནས་སྐབས་དེའི་འོས་མི་འདེམས་སྒྲུག་ཁོ་ནའི་ཆེད་དུ་མི་འགྲོ་གསུམ་དམིགས་འཛུགས་གནང་བའི་ཚོགས་ཆུང་དེས་ཉིས་ལྡབ་ལས་མི་ཉུང་བའི་འོས་འཆར་ཕུལ་བར། གྲོས་ཚོགས་མ་ཚོགས་པའི་སྐབས་སྤྱི་འཐུས་རྒྱུན་ལས་ཀྱི་རྩ་འབོར་2་ཡན་གྱི་མོས་མཐུན་ཐོག་བསྐོ་གཞག་བྱེད་དགོས་ཞེས་པའི་དགོངས་དོན་ལྟར་འོས་ཐོན་བྱུང་བ་ཞིག་རེད། ལས་བྱེད་འདེམས་བསྐོ་ལྷན་ཁང་གི་འགན་དབང་ནི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་ཁྲིམས་ལུགས་གཞིར་བཟུང་། བོད་མིའི་སྒྲིག་འཛུགས་ཀྱི་འགན་འཛིན་སྡེ་ཚན་དང་ལས་བྱེད་སྡེ་ཚན་ཁག་འདེམས་བསྐོ་དང་སྦྱོང་བརྡར། ཐོབ་ཐང་དང་ལས་འགན་བཅས་ཀྱི་སྒྲིག་གཞི་གཏན་འབེབས་བྱ་རྒྱུ་དེ་ཡིན་པ་རེད། རྩིས་ཞིབ་ལས་ཁང་གི་འགན་དབང་ནི་རྩིས་ཞིབ་ལས་ཁང་ཕུད་པའི་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པའི་རྩིས་ཁྲར་ཞིབ་འཇུག་དང་སྟངས་འཛིན་གནང་རྒྱུ་དེ་ཡིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས།